Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་3པའི་ཚེས་14དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་5པའི་ཚེས་6གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་གུས་པ་ནོར་བུ་བསམ་འཕེལ་གྱིས་ཟློས་ཁང་ནས་སྙན་སྒྲོན་ཞུ་གི་ཡོད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་འདི་ལས་རྣམ་པར་རྒྱལ་ཐབས་སུ་འཛམ་གླིང་ཡོངས་རྫོགས་གཅིག་སྒྲིལ་བྱེད་དགོས་པའི་གསུང་འཕྲིན་ཞིག་བསྩལ་བའི་གནས་ཚུལ་དང་། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཛམ་གླིང་གསར་འགོད་རང་དབང་སྲུང་བརྩི་ཞུས་པའི་གནས་ཚུལ་དང་། དེང་སྐབས་འཛམ་གླིང་ཡོངས་ཀྱི་ནང་ལ་ཏོག་དབྱིབས་ནད་རིམས་འདིའི་རྐྱེན་གྱིས་མི་མང་ཚོ་འཚོ་བ་དང་དཔལ་འབྱོར། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐོག་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་སྐབས་འཛམ་གླིང་ཡོངས་ཀྱིས་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་ཆེན་པོ་འདི་ལ་གདོང་ལེན་བྱེད་བཞིན་པའི་སྐབས་འདི་ལ། ཚང་མས་འགྲོ་བ་མི་རིགས་ཀྱི་ཁྱིམ་ཚང་གཅིག་གི་ཆ་ཤས་ཡིན་པའི་འདུ་ཤེས་དང་། ད་ག་ནང་བཞིན་ཕན་ཚུན་སྙིང་རྗེའི་ཀུན་སློང་བཟང་པོའི་སྒོ་ནས་ནུས་ཤུགས་གཅིག་སྒྲིལ་བྱས་ཏེ། ཏོག་དབྱིབས་ཀྱི་ནད་རིམས་དཀའ་ངལ་འདི་ལས་རྣམ་པར་རྒྱལ་ཐབས་བྱེད་དགོས་པའི་གསུང་འཕྲིན་ཞིག་བསྩལ་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་འདི་གཟིགས་རོགས་གནང་། ཨ་རིར་རྟེན་གཞི་བྱས་པའི་The Call to Unite ཞེས་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཏོག་དབྱིབས་རིམས་ནད་དང་འབྲེལ་བའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་པས། འདིའི་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུ་སྐབས། ཨ་མི་རི་ཀའི་གནད་ཡོད་མི་སྣ་ཁག་གིས་ད་ལྟའི་ཆ་ལ་འཛམ་གླིང་ནང་ལ་ད་ནད་ཡམས་ཀྱི་རྐྱེན་པས་ད་ག་རེ་ཟེར་ད་གང་ཅིའི་ཐད་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་ཙང་། དེ་ཡ་ད་གཞུང་མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཏེ་གང་ལྟར་མཉམ་རུབ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་ལ་ག་རེ་ཟེར་རེད། གསུང་འཕྲིན་ཅིག་གསོལ་རས་གནང་རོགས་གནང་ཟེར་བཀའ་འདྲི་ཞུས་ཡོད་པ་རེད། དེ་སོང་ཙང་ཁ་སང་ཕྱི་ཟླ་5པའི་ཚེས་1ལ་རྒྱལ་བ་རིན་པོ་ཆེ་གིས་ཁོང་ཚོ་ཆིག་སྒྲིལ་གྱི་ལས་འགུལ་དེ་ཡ་དེ་ལམ་ལྷོང་ཡག་པོ་ཡོང་གི་ཡོད་པ་དང་དེ་ཡ་ག་འབོད་སྐུལ་གྱི་རྒྱབ་སྐྱོར་གྱི་འདུག་སེ་གསུང་འཕྲིན་ཞིག་གནང་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏོག་དབྱིབས་ནད་ཡམས་དང་འབྲེལ་ནས་སྩལ་གནང་མཛད་པའི་གསུང་འཕྲིན་དེའི་ནང་། ཐེངས་འདིའི་ནད་ཡམས་ཀྱི་འཇིགས་པ་དང་དེའི་མཇུག་འབྲས་ཀྱི་དཀའ་ངལ་ཆེན་པོ་ཅི་འདྲ་ཞིག་འཕྲད་ན་ཡང་། རྡོག་རྩ་གཅིག་སྒྲིལ་དང་ནུས་པ་མཉམ་རུབ་ཀྱིས་གདོང་ལེན་བྱེད་དགོས་ཅེས་བཀའ་སྩལ་གནང་སྟེ། སླར་ཡང་དཀའ་སྡུག་འདི་ལྟ་བུའི་ཁྲོད་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་ནས་མཉམ་རུབ་ཀྱི་ནུས་པ་མཉམ་སྤུངས་དགོས་པའི་ནན་བརྗོད་གནང་འདུག་གཞི་རྩའི་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོའི་སྤྱི་ཟླ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་ཁུལ་གྱི་མཛད་འཆར་ཁག་གྲུབ་ནས་བཞུགས་སྒར་དུ་ཆིབས་བསྒྱུར་བསྐྱངས་པ་ནས་བཟུང་ད་བར་ཕོ་བྲང་ནང་བཞུགས་མུས་ཡིན་སྟབས། སྐུ་ཁམས་ཀྱི་གནས་སྟངས་སྐོར་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། ད་ལྟའི་ཆ་ལ་ང་ད་ལྟ་ཕོ་བྲང་བསྡད་ཡོད་ཙང་ངས་ད་རྣམ་པ་ཚང་མ་ལ་སྙན་སེང་ཞུ་ཡ་ལ། རྒྱལ་བ་རིན་པོ་ཆེ་སྐུ་ཁམས་དཔེ་རང་ཡག་པོ། སྐུ་གཟུགས་དཔེ་ཡག་པོ། ཅིག་སྐུ་གཟུགས་ཀྱི་ག་རེ་ཟེར་རེད། ཐུགས་ཅག་གནང་ཡས་ཀྱི་ད་ང་ཚོས་མ་སོང་ན་ད་གནང་ཡས་ཡོད་རེད་བ། འོ་ཚོ་ཆ་ཚང་དཔེ་གནང་ནས་ག་འདྲ་ད་མགྱོགས་པོ་རྒྱལ་བ་རིན་པོ་ཆེ་ཏན་ཏན་ཞལ་མཇལ་གྱི་རེད་མི་མང་ཚོ་ལ། དེ་དུས་ད་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་ཁམས་དཔེ་རང་ཡག་པོ་འདུག་བསམ། ང་ཚོ་ཚང་མ་ག་རེ་ཟེར་རེད། ད་ཅིག་དགའ་བ་དང་སྤོབས་པ་སྐྱེ་ཡས་ཀྱི་ཏན་ཏན་ཡོང་གི་རེད། མགྱོགས་པོ་ཡོང་གི་རེད་བསམ་པའི་ངས་དེ་ཡ་ག་རེ་ཟེར་རེད། རྣམ་པ་ཚོ་ཐུགས་ཁྲལ་ཁྱོན་ནས་མ་གནང་། རྒྱལ་བ་རིན་པོ་ཆེ་མགྱོགས་པོ་ཞལ་མཇལ་ཡོང་གི་རེད། བཀའ་སློབ་ཕེབས་ཀྱི་རེད་བསམ་གྱི་འདུག་ཟེར་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་གར་གཞུང་གིས་ཉེ་ཆར་རྒྱལ་ཡོངས་ཀྱི་ནང་ལ་འགྲོ་འོང་བཀག་སྡོམ་གྱི་དམ་དྲག་དེ་དག་གཟའ་འཁོར་གཉིས་ཀྱི་རིང་ལ་ཕར་འགྱངས་གནང་རྒྱུའི་གསལ་བསྒྲགས་གནང་ཡོད་ཀྱང་། མངའ་སྡེ་ཁག་གི་ནང་ལ་སོ་སོའི་གནས་སྟངས་ལ་གཞིགས་ཏེ་ཚོང་ལས་དང་བཟོ་ལས་ཁག་ཅིག་བསྐྱར་དུ་སྒོ་ཕྱེ་ཡོད་པའི་ཁྲོད་དུ། རྡ་རམ་ས་ལའི་ཀང་ར་མངའ་ཁུལ་དུ་ཡང་ཚོང་ལས་ཁག་གུ་ཡངས་སུ་བཏང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཕྱི་ཟླ་5པའི་ཚེས་17བར་རྒྱ་གར་ནང་འགྲོ་འོང་བཀག་སྡོམ་དེ་ཕར་འགྱངས་གནང་ཡོད་པ་དང་སྦྲགས། རྒྱ་གར་གྱི་མངའ་སྡེ་ཡོངས་རྫོགས་ཀྱི་རྫོང་རྣམས་ཏོག་དབྱིབས་ནད་དུག་གི་ནད་པའི་གྲངས་ཚད་མང་ཉུང་ལ་གཞིགས་ནས་རིམ་པ་གསུམ་ལ་དབྱེ་བ་ཕྱེ་ཡོད་པ་ལྟར། བཞུགས་སྒར་རྡ་སའི་ཁུལ་གྱི་ཀང་ར་རྫོང་དེ་ནི་ཉེན་ཁ་ཅུང་ཆེ་བའི་སྡེ་ཚན་འམ་མཚོན་ཐོག་ལི་ཁྲིའི་ཐོ་ཁོངས་ནང་ཡོད་པར་བརྟེན། ད་རིང་ཕྱི་ཚེས་5ཉིན་དངོས་སུ་ཀང་ར་རྫོང་གི་ནང་ཚོང་གཉེར་གྱི་ལས་དོན་གྱི་ཐད་དེ་སྔོན་ལས་གུ་ཡངས་ཆེ་བ་བཏང་སོང་། སྲབ་གདན་འཐག་གི་ལས་ཀ་ཚང་མ་བཀག་ལས་མི་ཚང་མ་ལ་ཡ་རྐུབ་བཀྱག་གདན་རེ་གསུམ་དྲུག་རེ་ཆུང་བ་ཆུང་བ་ཆུང་བ་དེ་ཚོ་སྤྲད། སོ་ཤལ་ཌིས་ཊེན་སི་དེ་མེན་ཊེན་ཏག་ཏག་བྱས། བཞུགས་སྒར་རྡ་ས་ཁུལ་དུ་རྟེན་གཞི་བྱས་པའི་མཉམ་འབྲེལ་བཟོ་གྲྭ་དེ་ཡང་དུས་ཡུན་ཟླ་བ་གཅིག་ཙམ་གྱི་རྗེས་སླར་ཡང་སྒོ་ཕྱེ་ནས་ལས་དོན་གཉེར་བཞིན་ཡོད་པའི་སྐོར་ལ། བཟོ་གྲྭའི་འགན་འཛིན་བསྟན་འཛིན་རིག་བཟང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བའི་ནང་། 9པ་ནས་བྱས་ཆུ་ཚོད་2པ་བར་དུ་ལ་ཡ་ཨ་ནི་སྒོ་ཕྱེ་ན་འགྲིག་གི་རེད་ཟེར་དུས་ཙམ་པ་ལ། ད་ང་ཚོས་ཀྱི་སྒོ་ཅིག་བཙུགས་པ་རེད། ག་ཅི་ཟེར་ན་ད་ཁོ་ ལོག་ཌའུན་འདི་གུ་ཡངས་ཅིག་བཏང་ཡོང་དུས་ཙམ་པ་ལ་ཡ་ལས་ཀ་མ་སོང་ན་ཏོག་ཙམ་འགོ་མ་ཚུགས་པ་ཡིན་ན་ང་ཚོ་ལས་མི་ཚོ་ཉིན་གླ་ཡིན་དུས་ཙམ་པ་ལ་ཡ་ཁོ་རང་བཞིན་གྱིས་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་བ། བྱས་ཙང་ད་ང་ཚོ་གིས་ག་ལེ་ག་ལེ་ད་རིང་ནས་བྱས་ནས་འགོ་ཅིག་བཙུགས་དགོས་ག་འདྲས་ཆགས་ཀྱི་འདུག་ཨ་གནས་སྟངས་ལ་ལྟ་གི་ལྟ་གི་ལྟ་གི་བྱས། ད་ཚོང་ཁང་ཚོ་ལ་ཡ་ཧ་ལས་པ་གྱོང་ཆེན་པོ་རག་པ་རེད། ང་ཚོ་ལ་སྤྱིར་བཏང་བྱས་པ་ཡིན་ན་ང་ཚོ་གི་རྡ་རམ་ས་ལ་མེག་ལོར་གྷན་ཇི་ལ་ཡ་སི་ཛིན་འདི་སྤྱི་ཟླ་3པ་ལ་འགོ་བཙུགས་རེད། ཁ་སང་ང་ཚོ་འགན་འཛིན་ལྷན་ཚོགས་ཚོགས་པ་རེད། ང་ཚོས་ཀྱི་ཚོད་དཔག་བྱས་པ་ཡིན་ན་ཕལ་ཆེར་ཟླ་བ་6་ད་ཉུང་མཐའ་ལ་ང་ཚོ་གི་ཚོང་ཡོང་གི་མ་རེད། ད་100%་རེད། ད་དེ་ག་ཅི་ཟེར་ན་ང་ཚོའི་གི་བཟོ་གྲྭའི་གི་གདན་རེད། བཟོ་གྲྭའི་གི་ཅ་ལག་ཚང་མ་ང་ཚོ་ག་རེ་90%་ཟེར་ང་ཚོ་གི་ཕྱི་ལོགས་ཀྱི་ཊུ་རི་སི་རང་ལ་ཡར་སྐྱབས་བཅོལ་བསྡད་ཀྱི་ཡོད་རེད། ད་གནས་སྟངས་ད་ལྟའི་གི་གནས་སྟངས་ལ་ཡ་ཡུལ་སྐོར་སྤྲོ་འཆམ་སླེབས་མཁན་ད་སྒོ་ཕྱེ་བ་ཡིན་ནའི་གི་ཡུལ་སྐོར་སྤྲོ་འཆམ་སླེབས་མཁན་ད་ཁག་པོ་རེད། ད་ཟླ་བ་4-5་ཅིག་རིང་ག་ལ་ཡ། ཡང་བཞུགས་སྒར་ཁུལ་དུ་ཞོགས་ཟས་ཀྱི་བག་ལེབ་ཚོང་གཉེར་གནང་མཁན་ཚེ་རིང་ལགས་སུ་ཀང་ར་རྫོང་གི་ནང་ཚོང་གཉེར་གྱི་ལས་དོན་གྱི་ཐད་གུ་ཡངས་ཆེ་རུ་བཏང་བའི་སྐབས་དེར་ཁོང་རང་ཉིད་ཀྱི་ཚོང་གི་ཐད་དམིགས་བསལ་གྱི་དཀའ་ངལ་འཕར་མ་ཞིག་འཕྲད་བཞིན་ཡོད་པའི་སྐོར་ལ་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་ཞོགས་ཀའི་ཁ་ལག་ཟ་མཁན་དེ་ཆུ་ཚོད་9པ་སྔ་ནས་ཟ་ཐལ་འདུག་ག་ད་བག་ལེབ་རྫོགས་ཀྱི་མ་རེད་བསམ་ཡ་དེ་གི་དཀའ་ངལ་ཞིག་འདུག་ཅིག་བཟོ་ཐལ་དེ་ད་ཡོང་ག་ཚོད་ཚོད་མང་ཉུང་ག་ཚོད་ཚོད་ཅིག་ཟེར་ན་དཔེར་ན་ད་དེ་རིང་འདྲ་ཅིག་ད་ཚོད་ལྟ་བྱེད་ཡ་རེད། གལ་སྲིད་བག་ལེབ་མ་འགྲོ་པ་ཡིན་ན་ད་མཚམས་བཞག་ཡ་ཐུག་གི་འདུག་ཡང་མཚམས་བཞག་གི་རེད་མི་སྲིད། བཟོ་དེ་ན་ནི་ཁོ་གཡུག་དགོས་ན་འཕྲོ་བརླག་བྱེད་ཀྱི་འདུག་ག་ད་རིང་གི་རྫོང་ཡོངས་ནང་བཏང་བའི་གུ་ཡངས་དེ་ཡི་ནང་ཟ་ཁང་ཇ་ཁང་དེ་བཞིན་ཨ་རག་ཚོང་ཁང་རྣམས་ཚོང་གི་ལས་དོན་གཉེར་ཆོག་གི་ཡོད་པ་རེད་འདུག་འོན་ཀྱང་གློག་བརྙན་ཁང་དང་སྒོ་རྩིས་ཚོང་ཁང་སྐྲ་ཁང་དང་མཛེས་བཟོ་ཁང་སོགས་ད་དུང་ཡང་སྒོ་ཕྱེ་ཆོག་གི་མེད་པ་རེད་འདུག་ཧོབ་འགྲོ་བཞག་མི་སླེབས་ཟིན་ནས། ད་རི་སི་ཀ་ལ་འགྲོ་བའི་བི་ཛི་ནེ་སི་ཡིན་ནས། དེ་དང་ཕྱོགས་མཚུངས་རྡ་ས་ཁུལ་དུ་རྫས་ལུད་མེད་པའི་དངོས་ཟོག་ཚོང་གཉེར་བྱེད་མཁན་རྒྱ་གར་བ་ཨན་དྲིཤ་ལགས་སུ་ད་ལྟ་རྫོང་སྤྱི་ཁྱབ་ནས་ཚོང་གཉེར་གྱི་ལས་དོན་གྱི་ཐད་གུ་ཡངས་བཏང་བ་དེའི་སྐོར་ལ་ཁོང་གིས་དགོངས་ཚུལ་དེ་འདྲ་ཞིག་གསུངས་གནང་སོང་། ཨ་ནི་ཀ་སི་ཊ་མར་དེ་མང་ཆེ་ཨིན་ཇི་རེད་ཡ། དེ་ཨིན་ཇི་མེད་ན་ད་ཚོང་ཁག་པོ་དང་དེ་ང་ལ་མེག་ལོར་དེ་ཡང་ཊུ་རི་སི་ཊི་ཨེ་རི་ཡ་རེད། ད་བི་ཛི་ནེ་སི་ཞེ་དྲག་ད་མི་འདུག་ཡིན་ནའི་ད་དུས་ཚོད་བསྟན་པ་དེ་ང་ལ་ནི་ཏན་ཚོད་ད་ག་རང་ཡིན། མངའ་སྡེའི་ནང་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་གསར་པ་ཐོན་སྲིད་པའི་སེམས་འཚབ་ཀྱི་འོག་བཞུགས་སྒར་དུ་ཟ་ཁང་དང་ཚོང་ཁང་ཁག་ཞིག་མུ་མཐུད་སྒོ་ཕྱེ་རྒྱུ་མེད་པའི་སྐོར་ལ་ཚོང་པ་ཚེ་རིང་བཀྲ་ཤིས་ལགས་ནས་འགྲེལ་བརྗོད་གནང་བའི་ནང་། འདི་མེ་ཆ་ཚང་འགྲོ་ཅིག་ན་སྒོ་མ་ཕྱེ་དགོས་བསམ་གྱི་འདུག་ག་ལན་ད་བོ་ཌར་ཡ་ཨོ་པན་བྱས་པ་རེད། ད་མི་ཧོབ་ཏ་མེད་ད་ན་ཚ་ཡོང་ངེས་ཡོང་སྲིད་རེད་བ། འོང་འདི་ཡིན་ཙང་གནས་སྐབས་རིང་ལ་ཏིས་སྒོ་མ་ཕྱེ་དགོས་བསམ་གྱི་འདུག་ད་ལྟའི་ཆར་ཧི་མ་ཅལ་མངའ་སྡེའི་ནང་རྫོང་ཁག་གི་ས་མཚམས་རྣམས་སྒོ་ཕྱེ་ཡོད་པ་དང་ཧི་མ་ཅལ་ཡུལ་མི་ཁྱོན་35000་ཙམ་ཕྱིར་ལོག་བྱས་ཟིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསར་འགོད་པར་ཆེ་བསྟོད་མཚོན་ཆེད་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་སྲུང་བརྩི་ཞུས་ཏེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་གིས་དེང་སྐབས་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐབས་འདི་ལ་དངོས་བདེན་གནས་ཚུལ་ཁྱབ་སྤེལ་བྱེད་རྒྱུར་གསར་འགོད་རང་དབང་དེ་ཧ་ཅང་གལ་ཆེན་པོ་ཡིན་ཅེས་ནན་བརྗོད་གནང་ཡོད་པ་རེད། ད་རེས་ཉེ་ཆར་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་དེར། རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་གིས་དེང་སྐབས་ཀོ་བིད་19་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་དུས་འདིར་འཛམ་གླིང་ཡོངས་ཀྱི་སྲིད་གཞུང་ཁག་གིས་གསར་འགོད་པ་ཚོས་བདེ་འཇགས་ཀྱི་ཐོག་ནས་ལས་དོན་བྱེད་རྒྱུའི་གོ་སྐབས་སྤྲོད་རྒྱུ་དེ་གལ་ཆེན་པོ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནིའོ་གུ་ཊ་རེས་མཆོག་གིས་བརྙན་འཕྲིན་གྱི་ཐོག་ནས་གསུང་འཕྲིན་ཞིག་གནང་གསལ། As the pandemic spreads, it has also given rise to a second pandemic of misinformation, from harmful health advice. དེང་སྐབས་ཏོག་དབྱིབས་ནད་རིམས་ཁྱབ་གདལ་འགྲོ་བཞིན་པའི་དུས་རིང་འདི་ལ། འཁྱོག་བཤད་ཀྱི་གནས་ཚུལ་ཁྱབ་སྤེལ་དང་། མང་ཚོགས་འཕྲོད་བསྟེན་ལ་གནོད་སྐྱོན་བྱེད་པའི་ལམ་སྟོན་ནོར་བ་དང་། གནས་ཚུལ་རྫུན་བཟོ་བྱེད་པ་སོགས་ཀྱི་རིམས་ནད་གཞན་ཞིག་ཁྱབ་གདལ་འགྲོ་བཞིན་པ་འདི་དག་གི་ཁ་གཏད་ལྡོག་ཕྱོགས་སུ། གསར་འགྱུར་བརྒྱུད་ལམ་ཁག་གིས་ཁུངས་ལྡན་དང་ཚན་རིག་དང་མཐུན་པ། དངོས་བདེན་གཞིར་འཛིན་པའི་གསར་འགྱུར་དང་དཔྱད་ཞིབ་ཀྱི་བསམ་ཚུལ་ཁྱབ་སྤེལ་བྱེད་ཀྱི་ཡོད། འོན་ཀྱང་གསར་འགོད་པ་ཚོས་རང་གི་ལས་དོན་འགན་འཁུར་བྱེད་པའི་སྐབས་ལ། ཁོང་ཚོར་དམ་དྲག་དང་ཉེས་ཆད་སོགས་ཀྱི་འགོག་རྐྱེན་དཀའ་ངལ་རིམ་པ་ཞིག་འཕྲད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། གྲོང་ཁྱེར་ཇི་ནི་ཝའི་ནང་ལ་རྟེན་གཞི་བྱས་པའི་གསར་འགོད་མཚོན་རྟགས་ལས་འགུལ་སྒྲིག་འཛུགས་ཀྱིས་གསུངས་དོན་བྱས་ན། དེང་སྐབས་ཏོག་དབྱིབས་ནད་རིམས་ཁྱབ་གདལ་འགྲོ་བཞིན་པའི་གནས་སྟངས་འདིའི་རྐྱེན་གྱིས། ཉེ་ཆར་ཕྱི་ཟླ་3པའི་ཚེས་1ནས་བཟུང་རྒྱལ་ཁབ་23གྱི་ནང་ལ། གསར་འགྱུར་བརྒྱུད་ལམ་གྱི་ལས་དོན་གནང་མཁན་ཉུང་མཐར་ཡང་མི་སྣ་55སྲོག་སྐྱོན་བྱུང་ཡོད་པ་རེད། གསར་འགོད་རང་དབང་སྲུང་སྐྱོབ་སྒྲིག་འཛུགས་འདི་ཡིས་དེང་སྐབས་སྲིད་གཞུང་མང་པོ་ཞིག་གིས་ཏོག་དབྱིབས་ནད་རིམས་ཁྱབ་གདལ་འགོག་ཐབས་ལ་ཁག་ཉེས་བྱས་ཏེ། གསར་འགོད་པའི་ཐོག་ལ་དྲག་གནོན་དང་བཙོན་འཇུག་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། གསར་འགོད་རང་དབང་སྲུང་སྐྱོབ་སྒྲིག་འཛུགས་ཁག་གིས་གསུངས་དོན་བྱས་ན། ཨ་ཧྥེ་རི་ཁ་དང་ཨེ་ཤི་ཡའི་ནང་ལ་སྲིད་གཞུང་ཁག་གིས་ཏོག་དབྱིབས་ནད་རིམས་ཀྱི་སྐོར་ལ་སྲིད་གཞུང་ཁག་གི་འདོད་ཚུལ་དང་གནས་སྟངས་འགྲེལ་བཤད་བྱེད་ཚུལ་དེ་དག་དང་མི་མཐུན་པའི་གསར་འགྱུར་དང་བསམ་ཚུལ་ཁྱབ་སྤེལ་བྱེད་མཁན་གསར་འགོད་པ་ཚོའི་ཐོག་ལ་དོ་དམ། འཛིན་བཟུང་དང་བཙོན་འཇུག་སོགས་ཀྱི་ཉེས་ཆད་གཏོང་གི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྒྲིག་འཛུགས་ཀྱིས་འདི་ལོ་འཇིགས་སྣང་དང་ཕྱོགས་ཞེན་མེད་པའི་གསར་འགྱུར་ལས་དོན་ཞེས་པའི་རྩ་དོན་གསལ་བསྒྲགས་གནང་སྟེ། འཛམ་གླིང་གསར་འགོད་ཉིན་མོ་དེ་སྲུང་བརྩི་གནང་ཡོད་པ་རེད། འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་གསར་འགྱུར་ལས་རིགས་ཀྱི་ཐོབ་ཐང་སྒྲིག་འཛུགས་ཁག་དང་གཏམ་བརྗོད་རང་དབང་སྲུང་སྐྱོབ་ཀྱི་ལས་འགུལ་བ་ཚོས་དེང་སང་འཛམ་གླིང་གི་ནང་ལ་ནད་རིམས་ཀྱི་དཀའ་ངལ་ཆེ་བའི་དུས་སྐབས་འདི་འདྲར། གསར་འགོད་རང་དབང་དེ་ནི་ཧ་ཅང་གལ་ཆེན་པོ་ཡོད་ཅེས་ནན་བརྗོད་ཀྱི་ལས་འགུལ་རིམ་པ་ཞིག་སྤེལ་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏམ་བརྗོད་རང་དབང་གི་ཐོག་ལ་དམིགས་བསལ་འབྲེལ་མཐུད་པ་ཌེ་ཝིཌ་ཁའེ་ཡིས་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། གསར་འགྱུར་གྱི་གནས་ཚུལ་ཁྱབ་སྤེལ་བྱས་པའི་རྐྱེན་གྱིས་སྲིད་གཞུང་ཁག་གིས་བཙོན་འཇུག་བྱས་པའི་གསར་འགོད་པ་དེ་དག་གློད་གྲོལ་གཏོང་རྒྱུ་འདི་ནི་གཏམ་བརྗོད་རང་དབང་འགན་སྲུང་བྱེད་རྒྱུའི་གོམ་པ་དང་པོ་དེ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་ནེའུ་ཡོག་གྲོང་ཁྱེར་གྱི་ནང་རྟེན་གཞི་བྱས་པའི་གསར་འགོད་པའི་སྲུང་སྐྱོབ་ལྷན་ཚོགས་ཀྱིས་གསལ་བསྒྲགས་ཤིག་སྤེལ་བ་འདིའི་ནང་ལ། རྒྱ་ནག་དང་ཏུར་ཀི། སའུ་ཏི་ཨ་རེ་བྷི་ཡ་དང་ཨི་ཇིབ་བཅས་ནི་འཛམ་གླིང་གི་ནང་ལ་གསར་འགོད་པ་བཙོན་འཇུག་བྱེད་མཁན་རྒྱལ་ཁབ་གཙོ་བོའི་གྲས་རེད་ཅེས་ཐེར་འདོན་གནང་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་ནཱི་ཇི་རི་ཡའི་ནང་ལ་ཏོག་དབྱིབས་ནད་རིམས་འགོག་ཐབས་སུ་འགྲོ་འོང་བཀག་སྡོམ་གྱི་དམ་དྲག་བྱས་པ་འདི་ཡིས་མི་མང་ས་ཡ་མང་པོའི་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་ཆེན་པོ་འཕྲད་པའི་རྐྱེན་གྱིས་གཟའ་ཟླ་བ་ནས་བཟུང་འགྲོ་འོང་བཀག་སྡོམ་གྱི་དམ་དྲག་འགའ་ཞིག་ཕྱིར་འཐེན་བྱས་ཡོད་པའི་སྐོར་ལ་རྒྱལ་མཚན་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། ནཱི་ཇི་རི་ཡའི་ནང་དམ་དྲག་ཁག་ལྷུག་ཡངས་སུ་བཏང་ནས་ཆུ་ཚོད་འགའ་ཤས་ཕྱིན་པའི་རྗེས། གློག་ཀླད་ཐད་ཀྱི་རིག་བྱེད་པ་མའི་ཀལ་ཁུན་ཏུན་ཞོགས་པ་སྔ་པོ་ལས་ཀར་བསྐྱོད་འདུག། Going to be gradual. It's not going to be as it was ལས་དོན་ཁག་འགོ་འཛུགས་དལ་པོའི་ངང་ནས་བྱ་རྒྱུ་ཡིན་ན་ཡང་། དཀོན་མཆོག་གི་བཀའ་དྲིན་ལ་བརྟེན་ནས་ཚོང་ལས་ཁག་སྔར་བཞིན་ཡོང་རྒྱུ་རེད། ཏོག་དབྱིབས་རིམས་ནད་ཁྱབ་གདལ་སྔོན་འགོག་དགོས་དོན། ནཱི་ཇི་རི་ཡའི་ཚོང་ལས་ཁག་ཉིན་35་ཙམ་གྱི་རིང་སྒོ་བརྒྱབ་ནས། སྲིད་འཛིན་གྱི་བཀའ་རྒྱ་གཞིར་བཟུང་། ཚོང་ལས་ཁག་ཅིག་ཚེས་4་ཉིན་ནས་སླར་ཡང་སྒོ་ཕྱེ་བཅུག་ཡོད་པ་དང་། ཚོང་ལས་ཁག་སྒོ་བརྒྱབ་པར་བརྟེན་ནས་རྒྱལ་ཁབ་ཀྱི་དཔལ་འབྱོར་ལ་གནོད་ཚབས་ཆེན་པོ་ཞིག་ཕོག་གི་ཡོད་པར་སྲིད་འཛིན་གྱིས་ངོས་འཛིན་གནང་ཡོད་འདུག། The lockdown affected my business drastically. In fact, I find it difficult. སྒོ་བརྒྱབ་པ་དེས་ངའི་ཚོང་ལས་ལ་ཤུགས་རྐྱེན་ངན་པ་ཤུགས་ཆེན་ཞིག་བྱུང་ནས། ལས་ཀ་བྱེད་དཀའ་བ་དང་ཚོང་ཤག་དང་ཐུག་འཕྲད་བྱེད་ཐུབ་ཀྱི་མི་འདུག། ཡིན་ན་ཡང་། ཨ་པུ་ཨུན་ཐ་ཀ་ཨ་ཧུ་ཅཱ་ལྟ་བུས་སྲིད་འཛིན་གྱི་ཐག་གཅོད་ལ་སྐྱོན་བརྗོད་བྱེད་ཀྱི་ཡོད་འདུག། I'm not happy for the planned relaxation. དམ་དྲག་ལྷུག་ཡངས་སུ་གཏོང་རྒྱུའི་སྲིད་འཛིན་གྱི་འཆར་གཞིར་ང་རང་མོས་མཐུན་མེད། ད་ལྟའི་སྐབས་འདིར་དེ་འདྲ་བྱེད་ཡག་གི་དུས་ཚོད་ཅིག་ལ་སླེབས་མེད་པར་བརྟེན་ནས། གཞུང་གི་ཐག་གཅོད་ལ་བསམ་བློ་བསྐྱར་དུ་གཏོང་དགོས་པ་ཞིག་རེད། རེས་གཟའ་ཟླ་བ་ཉིན་དམ་དྲག་ཁག་ཅིག་ལྷུག་ཡངས་སུ་བཏང་ནས། མི་ཧ་ཅང་གི་མང་པོ་ཁྲོམ་གཞུང་དང་དངུལ་ཁང་ཁག་ལ་བསྐྱོད་ནས། ཕན་ཚུན་རྒྱང་ཐག་རིང་ཙམ་བྱས་ནས་སྡོད་དགོས་རྒྱུའི་གཞུང་གི་སྒྲིག་གཞི་ཁག་ལ་རྩིས་མེད་བཏང་ཡོད་འདུག། དེ་ཡང་དཔལ་འབྱོར་ཐད་ཀྱི་དཔྱད་ཞིབ་པ་ཨོ་ཏི་སི་ཧ་ཁ་ཡིས། Ghana and Germany tried the ease down and གྷ་ནས་དམ་དྲག་ལྷུག་ཡངས་སུ་གཏོང་རྒྱུའི་ཐག་གཅོད་བྱས་པའི་རྗེས། ཐག་གཅོད་དེར་འགྱུར་བ་གཏོང་དགོས་པ་བྱུང་ཡོད་རེད། ནཱི་ཇི་རི་ཡས་ད་བར་ཏོག་དབྱིབས་རིམས་ནད་ཡོད་མིན་ལ་མི་17000་ཙམ་ལ་བརྟག་དཔྱད་བྱས་ཡོད་པ་དེ་ནི། ཨ་ཧྥེ་རི་ཁའི་རྒྱལ་ཁབ་གཞན་ཁག་དང་བསྡུར་བ་ཡིན་ན། གྲངས་ཧ་ཅང་གི་ཉུང་ཉུང་ཞིག་ཆགས་ཀྱི་ཡོད་པར་བརྟེན་ནས། སྲིད་འཛིན་བུ་ཧ་རི་ཡིས་རིང་མིན་བདུན་ཕྲག་འགའ་ཤས་ཀྱི་ནང་མི་ཧ་ཅང་གི་མང་པོར་བརྟག་དཔྱད་བྱ་རྒྱུ་ཡིན་ཞེས་གསུངས་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་འདི་བཞིན་རྒྱལ་མཚན་ཚེ་རིང་གིས་མེ་རི་ལེན་ཁྱིམ་ཚང་ནས་སྤེལ་བ་ཞིག་ཡིན། དེང་སྐབས་ཏོག་དབྱིབས་ནད་རིམས་ཁྱབ་གདལ་དང་ད་ག་ནང་བཞིན་འགྲོ་འོང་བཀག་སྡོམ་གྱི་རྐྱེན་གྱིས་མི་མང་གི་ཐོག་ལ་ཤུགས་རྐྱེན་འདྲ་མིན་ཞིག་བྱུང་བཞིན་པ་ལྟར། རྒྱ་ནག་ནས་གནས་སྤོ་བ་ཕྱི་མི་ཁེ་ལས་པ་ཞིག་གི་ཚོང་ལས་ཀྱི་ཐོག་ལ་བརྡབ་གསིག་ཆེན་པོ་བྱུང་ཡོད་ཀྱང་། ཁོང་གིས་དང་ཐོག་ཏོག་དབྱིབས་ནད་རིམས་འདི་ཚོད་འཛིན་བྱེད་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། ལིའང་ལིའང་ནི་རྒྱ་ནག་ནས་ཨ་རིའི་ནང་གནས་སྤོ་བྱས་པ་ཞིག་ཡིན་ལ། ཁོ་ནི་རྩེད་ཆས་ཀྱི་རིགས་དང་དུག་ལོག་དཔེ་གསར་གྱི་དེ་འདྲ་འདེམས་ཚོང་བྱེད་མཁན་གྱི་ཚོང་གཉེར་བ་ཞིག་རེད། ཁོ་ཡི་ཚོང་རྫས་དེ་དག་རྒྱ་ནག་ནས་ཁྱེར་ཡོང་བ་རེད། དེང་སང་དངོས་ཟོག་སྐྱེལ་འདྲེན་ཉུང་དུ་ཕྱིན་ཡོད་རུང་། དེ་ནི་ཁོ་ལ་མཚོན་ན་གནད་དོན་གང་ཡང་མ་རེད། ཁོ་ལ་གསོག་འཇོག་བྱས་པའི་ཚོང་ཟོག་མང་ཐག་ཆོད་ཡོད་འདུག། ཡིན་ན་ཡང་ཁོ་ཡིས་རྒྱ་མིའི་ཁྲོམ་ར་དང་ཐོ་ཁྱོ་ཆུང་བ་ར་ཡོད་པའི་སིལ་ཚོང་ཚོང་ཁང་ཡོད་ཚད་སྒོ་རྒྱག་དགོས་བྱུང་འདུག། ཁོ་ཡིས་སོ་སོ་ཡིས་བསགས་པའི་དངུལ་ལ་བརྟེན་ནས་ཟླ་བ་ཁ་ཤས་ཤིག་ལ་འཚོ་གནས་བྱེད་ཐུབ་པ་རེད། Every month I needed to ཟླ་བ་རེ་རེ་ལ་ངས་སོ་སོ་ཡི་ཁང་གླ་སྤྲོད་དགོས་རེད། གཞན་ཡང་ཚོང་ཟོག་འཇོག་ས་ཡི་མཛོད་ཁང་ལ་ཡང་ཁང་གླ་སྤྲོད་དགོས་རེད། དེ་དངོས་གནས་དྲང་གནས་དཀའ་ངལ་ཆེ་ཤོས་དེ་རེད། ཁོ་ལ་ཟླ་བ་རེ་རེ་ལ་འགྲོ་སོང་ཨ་སྒོར་3000་ནས་4000་བར་འགྲོ་གི་ཡོད་ལ། ཁོ་ཡིས་ཁ་ལི་ཧྥོར་ནི་ཡ་མངའ་སྡེ་ཡི་ནང་ལས་མེད་གུང་སེང་ཡར་ཞུ་བྱས་འདུག། But get ཡིན་ན་ཡང་ཁོ་ཚོ་ཡིས་ད་དུང་ཆོག་མཆན་གནང་མ་སོང་། ང་ལ་གང་ཡང་རག་མ་བྱུང་། དཀའ་ལས་མང་པོ་ཞིག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་ཀྱང་། ཁོ་ཡི་ཚོང་ཁང་དེ་དག་ལམ་སང་བསྐྱར་དུ་སྒོ་ཕྱེ་དགོས་ཞེས་སྐད་འབོད་རྒྱག་མཁན་དེ་དག་ལ་མོས་མཐུན་མེད་པ་རེད། You know, if you གལ་སྲིད་ཁྱེད་རང་ལས་ཀ་ལས་པ་ཡིན་ན་ནད་དུག་དེ་ཕོག་སྲིད་པའི་ཉེན་ཁ་ཡོད་རེད། ཡིན་ན་ཡང་གལ་སྲིད་ལས་ཀ་མ་ལས་པ་ཡིན་ན། ཁྱེད་རང་གི་ནང་མི་ཚོ་ཡི་འཚོ་བར་དཀའ་ངལ་འཕྲད་སྲིད་པ་རེད། ཐ་ན་ཁྱེད་རང་འཚོ་ཐུབ་ཀྱི་མ་རེད། དེ་བས་འདི་ནི་དངོས་གནས་དཀའ་ངལ་ཆེན་པོ་ཞིག་རེད། དེས་ན་ཝ་ཤིང་ཊོན་ཕྱོགས་ནས་དེ་ཡི་སྐོར་དབུ་ཁྲིད་ཀྱི་ནུས་པ་ག་འདྲ་ཞིག་ཐོབ་ཀྱི་ཡོད་མེད་སྐོར་ལ་ཁོས་བརྗོད་དོན། I don't think that ངས་བསམ་ན་ཨ་རིའི་སྲིད་གཞུང་ཕྱོགས་ནས་ལས་ཀ་ཡག་ཐག་ཆོད་ཅིག་སྒྲུབ་ཐུབ་མེད་པ་རེད། ཁོང་གིས་སྲིད་འཛིན་མཆོག་ནས་གསུང་བཤད་གནང་དུས་ཨ་རིའི་གཞུང་ནས་ལས་མེད་གུན་གསབ་གནང་བ་དེར་མི་རྣམས་ཀྱིས་དགའ་བསུ་བྱེད་ཀྱི་ཡོད་ཅེས་གསུངས་ཡོད་ཀྱང་། ཁོས་བལྟས་པ་ཡིན་ན་སྲིད་འཛིན་ཁྲོམ་ཕུ་མཆོག་གིས་ཏོག་དབྱིབས་ནད་དུག་འགོག་སྲུང་གི་བྱ་གཞག་ལ་ད་དུང་མི་འདང་ས་མང་པོ་ཡོད་རེད། ཁོ་ཡིས་ཏོག་དབྱིབས་ནད་དུག་བརྟག་དཔྱད་བྱེད་ས་དང་ནད་པར་ལྟ་ཞིབ་བྱེད་པའི་ལས་ཀ་མང་ཙམ་སྒྲུབ་ཐུབ་རྒྱུ་ཡི་རེ་བ་ཡོད་ཅེས་དང་། དེ་ལྟར་བྱས་ན་ད་གཟོད་དཔལ་འབྱོར་སླར་གསོ་དེ་བདེ་འཇགས་ངང་བྱེད་ཆོག་རེད་ཅེས་བརྗོད་འདུག། འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ཁག་དང་དེ་བཞིན་རྒྱལ་སྤྱིའི་རོགས་སྐྱོབ་ཚོགས་པ་ཁག་དང་ཕྱི་འབྲེལ་མི་སྣ་ཟུར་པ་ཁག་ཅིག་གིས་དེང་སྐབས་འཛམ་གླིང་གི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐབས་འདི་ལ་ཨ་མི་རི་ཀས་བྱང་ཀོ་རི་ཡ་དང་ཝེ་ནེ་ཛུ་ལ་དང་ཨི་རན་སོགས་ཀྱི་ཐོག་ལ་དཔལ་འབྱོར་གྱི་དམ་དྲག་དེ་དག་ཕྱིར་འཐེན་གནང་སྟེ། མི་མང་ཚོ་ལ་བཟའ་བཅའ་དང་སྨན་སོགས་ཀྱི་ཉེར་མཁོའི་དངོས་ཟོག་མཁོ་སྤྲོད་བྱེད་རྒྱུར་མཐུན་འགྱུར་བྱེད་དགོས་པའི་རེ་སྐུལ་གནང་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་ནག་གི་ཝུ་ཧན་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་རིམས་ནད་ཀྱིས་དཀྱིལ་ཤར་མངའ་ཁུལ་གྱི་ནང་དུ་ཉེན་ཚབས་ཆེ་ཤོས་བྱུང་བའི་ཨི་རན་གཞུང་གིས་ནད་ཡམས་ཁྱབ་བཞིན་པའི་སྐབས་ཏེ་སྤྱི་ཟླ་4་པའི་ནང་དུ་ཡང་དམག་དོན་གྱི་ཐོག་ལ་མཁོ་བའི་བཅོས་མའི་རྒྱུ་སྐར་རྒྱང་འཕེན་ཐེངས་དང་པོ་དེ་བྱས་ཡོད་པས། ཨ་མི་རི་ཀའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཀའི་འཐུས་མི་90%་ཙམ་ཞིག་ནས་ཨི་རན་གྱི་ཐོག་ལ་མཚོན་ཆ་བཀག་སྡོམ་གྱི་ཆེད་དུ་དཔལ་འབྱོར་གྱི་ཉེས་ཆད་འགེལ་བཞིན་པ་ཁག་དུས་འགྱངས་གནང་རྒྱུར་རྒྱབ་སྐྱོར་ཞུས་ཡོད་པ་རེད། ཡིན་ན་ཡང་ཨི་རན་ནི་དཀྱིལ་ཤར་མངའ་ཁུལ་གྱི་ནང་ནས་ཏོག་དབྱིབས་རིམས་ནད་འགོས་ཁྱབ་ཆེ་ཤོས་ཀྱི་དཀའ་ངལ་འཕྲད་བཞིན་པ་ཞིག་ཡིན་པས། སྨན་བཅོས་ཐད་ལ་མཁོ་བའི་འཕྲུལ་ཆས་དང་སྨན་ལ་སོགས་པའི་དགོས་མཁོ་ཁག་རོགས་སྐྱོར་གྱི་ཆེད་དུ་ཨ་མི་རི་ཀས་ཨི་རན་ཐོག་ལ་འགེལ་བའི་དཔལ་འབྱོར་དང་ཚོང་འབྲེལ་གྱི་ཉེས་ཆད་ཁག་ལྷུག་ཡངས་སུ་གཏོང་དགོས་ཅེས་གསུང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། དེ་ཡང་དེ་ག་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་མི་རི་ཀའི་བདེ་འཇགས་ཐད་ཀྱི་མི་སྣ་ཕི་ཊར་ཧ་ལར་གྱིས། ང་ཚོས་ཤེས་གསལ་ལྟར་རྒྱལ་ཁབ་ཞིག་གི་སྲིད་གཞུང་གི་བྱས་ཉེས་ལ་ཉེས་ཆད་འགེལ་རྒྱུའི་སྐབས་སུ་ཉེས་ཆད་དེ་དག་གིས་མི་མང་དཀྱུས་མ་ཚོའི་འཚོ་བའི་གི་ཐོག་ལ་ཤུགས་རྐྱེན་མེད་པ་ཞིག་བྱེད་རྒྱུ་དེ་ནི་མི་སྤྱོད་དགེ་བའི་འོས་འགན་ཞིག་རེད་ཅེས་གསུངས་ཡོད་པ་རེད། Adverse effects of these sanctions on civilian populations. ཡང་གླིང་ཆེན་ཨ་མི་རི་ཀའི་ལྷོ་མའི་རྒྱལ་ཁབ་ཝེ་ནེ་ཛུ་ལ་གྱི་རྩོད་གཞི་ཆེ་བའི་སྲིད་འཛིན་ནི་ཀོ་ལ་སི་མན་ཌོ་རོ་སྲིད་དབང་གི་ཐོག་ནས་མེད་པ་བཟོ་རྒྱུའི་ཆེད་དུ་ཨ་མི་རི་ཀའི་གཞུང་གིས་ཡུལ་དེའི་ཐོག་ལ་དཔལ་འབྱོར་གྱི་ཉེས་ཆད་འགེལ་ཡོད་པ་དེ་ཚོས་དེའི་གོང་ནས་བཟའ་བཅའ་མི་འདང་བའི་དཀའ་ངལ་ཆེན་པོ་འཕྲད་བཞིན་པའི་རྒྱལ་ཁབ་དེ་ལ་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་འཛམ་གླིང་གི་ཐོག་ལ་རྡོ་སྣུམ་གྱི་གོང་ཚད་མར་ཧ་ཅང་ཆེན་པོ་ཆག་པའི་དཀའ་ངལ་དེས་རྐྱེན་པས་རྡོ་སྣུམ་ལ་ཤུགས་ཆེ་ལྡན་པའི་རྒྱལ་ཁབ་དེ་ལ་དཀའ་ངལ་དེ་བས་ཆེ་བ་ཞིག་འཕྲད་བཞིན་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་ཝེ་ནེ་ཛུ་ལ་གིས་སྲིད་འཛིན་མན་ཌོ་རོ་མེད་པའི་བར་བརྒལ་གྱི་སྲིད་གཞུང་གསར་པ་ཞིག་ཆེད་འཛུགས་བྱས་ཚེ་དཔལ་འབྱོར་ཉེས་ཆད་ཁག་ལྷུག་ཡངས་དུ་གཏོང་རྒྱུ་ཡིན་ལུགས་གསུང་གི་ཡོད་པ་རེད། ཡིན་ན་ཡང་ཝེ་ནེ་ཛུ་ལ་སྲིད་གཞུང་ནས་ཁས་ལེན་མེད་པའི་ཐོག་ནས་ད་ལྟའི་སྲིད་འཛིན་ལས་ཐོག་མན་ཌོ་རོ་ནས་ལོ་རྗེས་མའི་གྲོས་ཚོགས་འོས་འདེམས་ཀྱི་ལས་འགུལ་དེ་བཞིན་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ཕྱིར་བསྡུ་བྱ་རྒྱུའི་གསལ་བསྒྲགས་གནང་གི་ཡོད་པ་སོགས་ཀྱིས་ཡུལ་དེའི་ཆབ་སྲིད་ཀྱི་རྩོད་གཞིའི་གནས་སྟངས་ཁག་ཇེ་ཞན་དུ་འགྲོ་རྒྱུ་ཡིན་པ་རེད། དེ་བཞིན་བྱང་ཀོ་རི་ཡ་ནི་རྡུལ་ཕྲན་ལས་གཞིས་རྐྱེན་པས་རྒྱལ་སྤྱིའི་ཐོག་ནས་དཔལ་འབྱོར་ཉེས་ཆད་ཤུགས་ཆེ་ཡོད་པ་ཞིག་ཡིན་པས། ཉེ་ཆར་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་ལ་སྙིང་གི་སྙུང་གཞི་དྲག་པོ་ཞིག་བཞེས་པའམ་ཡང་ན་འདས་གྲོངས་སུ་གྱུར་ཡོད་སྲིད་པ་སོགས་ཀྱི་གཏམ་འཆལ་ཞིག་ཐོན་ཡོད་པར་མ་ལྟོས་པར། བསྐྱར་དུ་མི་མང་གི་ནང་ཐོན་ཡོད་ན་ཡང་རྒྱལ་ཁབ་དེའི་ནང་དུ་བཟའ་བཅའ་མ་འདང་པའི་དཀའ་ངལ་ཆེན་པོ་ཞིག་ཡོད་བཞིན་པ་དེས་ཏོག་དབྱིབས་རིམས་ནད་ཀྱི་འགོས་ཁྱབ་ཀྱི་ཉེན་ཚབས་སོགས་བྱུང་བ་ཡིན་ཚེ་བསམ་ཡུལ་ལས་འདས་པའི་དཀའ་ངལ་ཞིག་འཕྲད་སྲིད་པའི་བློ་འཚབ་ཁག་མུ་མཐུད་དེ་ཡོང་བཞིན་ཡོད་པ་དང་། བྱང་ཀོ་རི་ཡ་གི་ཐོག་ལ་དཔལ་འབྱོར་ཉེས་ཆད་འགེལ་དགོས་རྒྱུ་རྒྱབ་སྐྱོར་བ་ཚོས་བྱང་ཀོ་རི་ཡ་གི་གཞུང་འཛིན་མི་སྣ་ཚོས་ཕྱིའི་རོགས་སྐྱོར་ཁག་རྡུལ་ཕྲན་ཚོད་ལྟ་དང་དམག་དོན་གྱི་ཐད་ལ་བེད་སྤྱོད་བྱེད་སྲིད་པར་ཚོད་དཔག་གནང་གི་ཡོད་པ་རེད། དེ་ཡང་རི་ཅར་གོལ་ཌ་བེར་གྱིས། If during this virus, གལ་སྲིད་ཏོག་དབྱིབས་རིམས་ནད་ཀྱི་དུས་ཚོད་དེ་ལ་ང་ཚོའི་ཉེས་ཆད་ཁག་གིས་བྱང་ཀོ་རི་ཡ་གི་གཞུང་འཛིན་མི་སྣ་ཚོའི་བྱེད་ཕྱོགས་ལ་འགྱུར་བ་ཞིག་བཏང་ཐུབ་པ་དང་། ཕྱིའི་རོགས་སྐྱོར་ཁག་རིམས་ནད་སྔོན་འགོག་གི་ཐོག་ལ་བེད་སྤྱོད་ཀྱིས་མི་མང་དཀྱུས་མའི་འཕྲོད་བསྟེན་དང་བདེ་འཇགས་ལ་དམིགས་པ་ཞིག་བྱུང་ཐུབ་ཚེ་ང་ཚོའི་དམིགས་ཡུལ་འགྲུབ་པ་ཞིག་རེད་ཅེས་གསུངས་པ་དང་སྦྲགས་ཐེ་ཚོམ་གྱི་རྣམ་འགྱུར་བསྟན་གནང་ཡོད་པ་རེད། འོན་ཀྱང་འགྲོ་བ་མིའི་ཐོབ་ཐང་དང་མི་སྤྱོད་དགེ་བའི་ལས་འགུལ་བ་ཚོས་ཨ་མི་རི་ཀའི་གཞུང་ནས་དབང་ཆ་སྒེར་གཅོད་ཀྱི་སྲིད་གཞུང་ཞིག་དང་འགོ་ཁྲིད་ཚོའི་ཐོག་ལ་ཉེས་ཆད་འགེལ་རྒྱུ་དེ་ཚོའི་སྐབས་སུ་མི་མང་དཀྱུས་མ་ཚོའི་བདེ་འཇགས་ལ་བསམ་གཞིག་དགོས་རྒྱུ་དེ་ཚོ་ཆ་སྙོམས་པོ་ཞིག་དགོས་པའི་འབོད་སྐུལ་གནང་མཁན་མང་དུ་འགྲོ་བཞིན་ཡོད་པ་རེད། ཀོ་བིཌ་19་། ཏོག་དབྱིབས་ནད་རིམས་འདི་ཁྱབ་གདལ་ཕྱིན་པའི་རྐྱེན་གྱིས་ཨ་མི་རི་ཀའི་ནང་ལ་མི་མང་ས་ཡ་མང་པོའི་འཚོ་རྟེན་ལས་ཀ་ཤོར་བ་མ་ཟད། ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡའི་ནང་ལ་བཟའ་བཅའི་རོགས་རམ་བགོ་འགྲེམས་ཀྱི་ལས་ཁང་ཁག་ལ་དམིགས་བསལ་གྱི་དཀའ་ངལ་འཕྲད་ཀྱི་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཏོག་དབྱིབས་རིམས་ནད་འགོས་ཁྱབ་ཕྱིན་པ་དང་བསྟུན་ནས་ཨ་རིའི་ཟས་སྦྱིན་ཁང་དག་གིས་སྔར་ལས་ལྷག་པའི་མི་མང་པོར་ཟས་སྦྱིན་གཏོང་བཞིན་འདུག། ད་སྔ་ཨ་རིར་མི་གྲངས་བྱེ་བ་3་ལྷག་གིས་ལས་ཤོར་རོགས་སྐྱོར་མཁོ་བའི་སྙན་ཞུ་བཏོན་ཡོད་པ་ལྟར། ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ཨ་ལ་མེ་ཏ་རྫོང་གི་ཟས་སྦྱིན་ཁང་ལྟ་བུར་མཚོན་ན་ཡང་ ལུས་ཤོར་བར་འདོན་སྤྲོད་བྱ་རྒྱུའི་བཟའ་བཏུང་གི་དགོས་མཁོ་ཆེ་རུ་ཕྱིན་འདུག། Staple items like potatoes. ཟས་སྦྱིན་ཁང་འདིས་ཞོག་ཁོག་དང་བཙོང་རིལ་སོགས་སྔོ་ཚལ་གྱི་རིགས་དང་། ཀུ་ཤུ་དང་ཆང་བ་ལ་སོགས་སིལ་ཏོག་གི་རིགས། ད་དུང་འོ་མའི་རིགས་བཅས་མི་རྣམས་ལ་འདོན་སྤྲོད་བྱེད་བཞིན་པ་རེད། Usually by the time we open, ཉིན་ལྟར་ཟས་སྦྱིན་ཁང་འདིའི་སྒོ་མ་ཕྱེ་བའི་སྔོན་དུ་རླངས་འཁོར་40ནས་50བར་སྒོ་ཁར་སླེབས་ནས་ཁོ་ཚོའི་ཟས་སྦྱིན་ཁང་གི་སྒོ་འབྱེད་རྒྱུར་སྒུག་འདུག་ཅིང་། བཟའ་བཏུང་གི་དགོས་མཁོ་ཡོད་མཁན་ལྡབ་མང་པོ་འཕར་ནས་ཉིན་རེར་མི་100ནས་200ཡིས་ཁ་པར་གྱི་ལམ་ནས་ཐོ་འགོད་བྱེད་ཀྱི་ཡོད་ཅིང་། དེའི་གྲས་ཀྱི་མི་50%ལྷག་ཁོ་ཚོར་ཐེངས་དང་པོར་འབྲེལ་བ་བྱེད་མཁན་གྱི་མི་ཡིན་པ་རེད། ཟས་སྦྱིན་ཁང་འདི་དག་གིས་མི་རྣམས་ཀྱི་བཟའ་བཏུང་གི་དགོས་མཁོ་སྐོང་ཆེད་སྔར་ལས་ལྷག་པའི་ནུས་ཤུགས་འདོན་བཞིན་པ་དང་། ཟས་རིགས་འདི་དག་གི་འགྲོ་སོང་ནི་མངའ་སྡེའི་གཞུང་དང་མི་སྒེར་གྱིས་ཞལ་འདེབས་ཕུལ་བ་ལས་བྱུང་བ་ཞིག་རེད། We are distributing a lot more food now. Last month alone. ཟླ་བ་སྔོན་མ་ལྟ་བུར་མཚོན་ན། ཟས་སྦྱིན་ཁང་འདིའི་བཟའ་བཏུང་གི་དགོས་མཁོ་དེ་ན་ནིང་གི་དུས་མཉམ་ལས་20%ཡིས་འཕར་ཡོད་ཅིང་། འདིར་དངུལ་སྒོར་བསྲི་ཚགས་ཀྱིས་ཟས་རིགས་མང་པོ་ཉོ་ཐབས་བྱེད་ཀྱི་ཡོད་པས། ཞལ་འདེབས་ཉུང་ཙམ་ཕུལ་ན་ཡང་ཕན་ཆེན་པོ་ཐོགས་ཀྱི་ཡོད་པ་རེད། Is a no contact. ཟས་སྦྱིན་ཁང་འདི་ཡིས་བདེ་འཇགས་ཡིན་ལ་དུས་ཚོད་འགོར་འགྱངས་མེད་པའི་སྒོ་ནས་ཟས་སྦྱིན་གཏོང་བཞིན་པ་དང་། ནམ་རྒྱུན་ཡིན་ན་ཟས་སྦྱིན་ཁང་འདིས་ས་གནས་བྱེ་བྲག་པའི་ཁྱིམ་གྱི་ཡོང་སྒོ་ཉུང་བའི་ཁྱིམ་ཚང་དག་ལ་དམིགས་བསལ་གྱིས་ཟས་སྦྱིན་གཏོང་བཞིན་ཡོད་ན་ཡང་། དེང་སྐབས་བཟའ་བཏུང་གི་དགོས་མཁོ་ཅན་ཚང་མར་སྦྱིན་པ་གཏོང་བཞིན་འདུག། ཨ་རིའི་ནང་ཏོག་དབྱིབས་རིམས་ནད་འགོས་ཁྱབ་ཆེན་པོ་འགྲོ་བཞིན་པའི་སྐབས་འདིར། ས་གནས་གང་སར་ཡོད་པའི་ཟས་སྦྱིན་ཁང་དག་གིས་འདི་ལྟར་བཟའ་བཏུང་གི་དགོས་མཁོ་ཅན་དག་ལ་ཟས་སྦྱིན་གཏོང་བཞིན་ཡོད་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ། བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་གྲངས་ས་ཡ་3ལྷག་ཙམ་ཞིག་ལ་ཀོ་བིཌ་19ཏོག་དབྱིབས་ནད་རིམས་འགོས་ཁྱབ་བྱུང་ཟིན་པའི་སྐབས་འདིར། ཨ་མི་རི་ཀས་གཙོས་པའི་སྲིད་གཞུང་ཁག་ཅིག་གིས་ནད་རིམས་འདིའི་འབྱུང་ཁུངས་དང་ནད་རིམས་འདི་འགོས་ཁྱབ་འགྲོ་རྐྱེན་གྱི་ལས་ཁག་འགན་འཁྲི་སུ་ལ་ཡོད་མིན་གྱི་ཐད་ལ་ཞིབ་འཇུག་བྱེད་དགོས་པའི་དགོས་འདུན་གྱི་སྐད་སྒྲ་དེ་ཉིན་རེ་བཞིན་དུ་ཇེ་ཆེར་འགྲོ་བཞིན་པ་དང་། ཁ་སང་ཕྱི་ཚེས་5འི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་འཛམ་གླིང་ཡོངས་ཀྱི་ཐོག་ལ་གོད་ཆག་ཚབས་ཆེ་ཞིག་ཡོང་རྐྱེན་ཏེ། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་གསར་དུ་ཐོན་པའི་ཁོ་རོ་ན་བྷ་རི་སི་ཏོག་དབྱིབས་ནད་རིམས་འདིའི་འབྱུང་ཁུངས་ཀྱི་སྐོར་ལ་རྒྱ་ནག་གིས་སྦས་གསང་མེད་པར་ཕྱི་གསལ་ནང་གསལ་བྱེད་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། དེའི་སྔོན་དུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡོ་ཡིས་ཁོ་རོ་ན་བྷ་རི་སི་ཏོག་དབྱིབས་ནད་རིམས་གསར་པ་འདི་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་རི་དྭགས་གཅན་གཟན་གྱི་དམར་ཟས་ཁྲོམ་ར་ཞིག་ནས་མ་ཡིན་པར། ནད་རིམས་འདིའི་འབྱུང་ཁུངས་འདི་གྲོང་ཁྱེར་ཝུ་ཧན་དུ་རྒྱ་ནག་གི་ཚན་རིག་ཚོད་ལྟ་ཁང་ཞིག་ཡིན་པའི་ཐད་ལ་ཁུངས་སྐྱེལ་དཔང་རྟགས་ཀྱི་ར་སྤྲོད་ཁ་གསལ་རིམ་པ་ཞིག་བྱུང་བཞིན་པ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཉེ་ཆར་གཟའ་ཕུར་བུའི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཀས་ཀོ་བིཌ་19ཏོག་དབྱིབས་ནད་རིམས་ཀྱི་འབྱུང་ཁུངས་དེ་རྒྱ་ནག་ཡིན་པའི་སྐྱོན་འཛུགས་བྱེད་རྒྱུའི་ཚབ་ལ། ཨ་རི་རྒྱལ་ནང་དུ་ནད་རིམས་ཚོད་འཛིན་བྱེད་རྒྱུར་དོ་སྣང་ཆེ་ཙམ་བྱེད་དགོས་ཞེས་བརྗོད་ཡོད་པ་དང་། ཡང་མགྲིན་ཚབ་པ་དེ་ཡིས། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་ནད་འབུ་ཉམས་ཞིབ་ལྟེ་གནས་ཁང་གི་འགོ་འཛིན་ཡུན་ཁྲི་མིན་གྱིས་ནད་རིམས་དེའི་འབྱུང་ཁུངས་ཀྱི་སྐོར་ལ་དཀྲོག་གཏམ་དེ་དག་ལ་ལན་འདེབས་ཆ་ཚང་ཞིག་གནང་ཟིན་པ་རེད་ཅེས་བརྗོད་ཡོད་པ་རེད། ཡང་དེའི་བར་ན་རོའི་ཊར་གསར་ཁང་གི་གནས་ཚུལ་སྤེལ་དོན་དུ། རྒྱ་ནག་གཞུང་གི་ནང་མོལ་ཡིག་ཆ་ཞིག་ཕྱིར་བསྒྲགས་བྱུང་བ་འདིའི་ནང་ལ། ཁོ་རོ་ན་བྷ་རི་སི་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་གནས་སྟངས་འདིའི་རྐྱེན་གྱིས་རྒྱ་ནག་གི་ཐོག་ལ་ཕྱི་ཕྱོགས་ནས་ཁ་གཏད་སྡང་འཛིན་གྱི་རྦ་རླབས་ཤིག་འཕྱུར་སྲིད་པ་དང་། ཨ་མི་རི་ཀ་དང་མཉམ་དུ་འབྲེལ་ལམ་དེ་ཡང་ཇེ་སྡུག་ཏུ་སོང་ནས་འཁོན་འཁྲུག་ཡོང་རྐྱེན་ཞིག་ཆགས་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་གི་གཞུང་འབྲེལ་ནང་མའི་ཡིག་ཆ་འདིའི་སྐོར་ལ་ཤེས་རྟོགས་ཡོད་མཁན་ཚོས་བརྗོད་དོན་བྱས་ན། ཡིག་ཆ་དེའི་ནང་ལ། དེ་སྔ་1989ལོ་ལ་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་དྲག་གནོན་གྱི་གནས་ཚུལ་དེ་ནས་བཟུང་། དེང་སྐབས་རྒྱལ་སྤྱིའི་ངོས་ནས་རྒྱ་ནག་གི་ཐོག་ལ་ཁ་གཏད་སྡང་འཛིན་གྱི་བསམ་ཚུལ་ཤུགས་ཆེ་ཤོས་ཤིག་ཁྱབ་བཞིན་པ་རེད་ཅེས་མཐའ་སྡོམ་འཁོད་ཡོད་པ་རེད། རོའི་ཊར་གསར་ཁང་གིས་བརྗོད་དོན་དུ། རྒྱ་ནག་གི་གཞུང་འབྲེལ་ཡིག་ཆའི་ནང་ལ་དཔྱད་ཞིབ་བྱས་པའི་བསམ་ཚུལ་འདི་ཡིས། རྒྱ་ནག་གི་འགོ་ཁྲིད་ཚོའི་ལངས་ཕྱོགས་སྲིད་ཇུས་གང་འདྲ་ཞིག་མཚོན་གྱི་ཡོད་དང་། དཔྱད་ཞིབ་ཡིག་ཆ་འདི་ཡིས་རྒྱ་ནག་གི་སྲིད་ཇུས་ཀྱི་ཐོག་ལ་ཤུགས་རྐྱེན་ཇི་ཙམ་ཡོང་མིན་འདི་ངེས་གཏན་བརྗོད་རྒྱུ་ཁག་པོ་ཡིན་པ་རེད། ཀྱང་ཡིན་པ་རེད། བོད་ནང་གི་རྔ་བ་འཛམ་ཐང་རྫོང་ཕྱོགས་སུ་ཤིང་ནགས་འདེབས་འཛུགས་ཀྱིས་མང་ཚོགས་ཀྱི་ས་ཞིང་མང་པོ་ཞིག་གཞུང་བཞེས་བཏང་ཡོད་འདུག་པ་མ་ཟད། ད་ལྟ་བསྐྱར་དུ་རི་མགོ་སོགས་སུ་ཡང་ཤིང་ནགས་འདེབས་འཛུགས་བྱེད་འགོ་ཚུགས་ཡོད་འདུག། བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་རྟེན་གཞི་བྱས་པའི་བོད་ཀྱི་93ལས་འགུལ་ཁང་གིས་དྲ་རྒྱའི་ཐོག་གནས་ཚུལ་སྤེལ་བ་ཞིག་ནང་། ཟླ་བ་འདིའི་ཚེས་26གི་ཉིན་བོད་ནང་དུ་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་རིང་བག་གྲོ་ལགས་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཞིག་སྤེལ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།